ནས་ང་གྲོ་མོ་ཡོད་པའི་ཁ་ཐུག་ལ་ཡ་མཐུ་ཆེན་པོའི་དབང་ཆེན་དང་པོ་དེ་བྱས་པ་རེད། དེ་དུས་ཡང་ལྟེམ་ཆ་རུ་བྱས་བྱས་ཨ་ནི་གླིང་རིན་པོ་ཆེ་སྐུ་མདུན་ནས་མཐུ་ཆེན་པོའི་དབང་ཆེན་དེ་ཞུས། ཨ་ནི་གྲོ་མོ་དེ་དུས་བསྙེན་པ་བཏང་ཡིན། དེ་ནས་ཡིན་ན་གྲོ་མོ་ལ་ཡ་མཐུ་ཆེན་པོའི་དབང་དང་པོ་དེ་བསྐུར་རེད། ད་རེས་ག་དུས་རེད། སྤྱི་ལོ་1951ལོ་ལ། དུས་དེ་ནས་བཟུང་ཅིག་གིས་ཨ་ནི་ག་སོགས་ཡང་དུས་དུས་ལ་ཡ་སྤྱན་རས་གཟིགས་བསྙེན་པ་བཏང་བྱས་མ་ཎི་བསགས། མ་ཎི་དགའ་རབ་བསགས་ཡོད་རེད། ཕལ་ཆེར་སྔགས་བསགས་པ་ཅིག་ནང་ལོགས་ནས་ཕལ་ཆེར་ངས་མ་ཎི་བསགས་ཡ་དེ་མང་ཤོས་མིན་འགྲོ། མ་ཎི་དགའ་རབ་བསགས་ཡོད་རེད། རྟོགས་པ་ནི་སྐྱེ་གི་མི་འདུག་ཞེས་མ་ཎི་ཤ་བསགས་ཡིན། བྱས་བྱས་ཨེ་རེད། ད་འདུག་སེ་རེད། ཨ་ནི། དེ་རིང་དེ་ཨ་ནི་མཐུ་ཆེན་དབང་ཆེན་ཟེར་མཁན་དེ་རྒྱ་རིགས་དེ་འདྲ་རེད། བྱས་ཙང་ཨ་ནི། ལོ་གཅིག་ང་ཚོ་མཐུ་ཆེན་པོའི་བསྙེན་པ་ཞིག་བཏང་བྱས་ད་ལོ་ཕལ་ཆེར་20གོང་ལ་མེད་འགྲོ། 20 30གོང་ལ། མཐུ་ཆེན་པོའི་བསྙེན་པ་ཞིག་བཏང་ཡིན། མ་ཎི་སྒྲུབ་འབུམ་བསགས་པ་ཡིན་པ་ཡོད། ཕལ་ཆེར་མ་ཎི་འབུམ་དྲུག་བསགས། ཨ་ནི་ང་ཚོ་དེ་དགོང་དག་ཞིག་གཉིད་ལམ་ལ་ཡ་ང་པེ་ཅིན་སླེབས་ཤག་པེ་ཅིན་སླེབས་དུས་ནི་པེ་ཅིན་གྱི་ཡང་ད་ལྕགས་རིའི་སྒང་ལ་ཡ་ཕྱོགས་བཞི་མཚམས་བརྒྱད་ལྕགས་རི་ཡོངས་རྫོགས་ལ་སྒང་ལ་མཐུ་ཆེན་པོའི་ཕྱག་སྟོང་སྤྱན་སྟོང་སྐུ། ད་གང་འདི་པ་ཞིག་གཉིད་ལམ་ཞིག་བཏང་མྱོང་། བྱས་ཙང་དེ་འདྲ་གི་ཡང་ད་ཅིག་ཅིག་བཞིན་རྟེན་འབྲེལ་འཇོག་ཡིན་ན་བསམ་དྲན་སོང་། དེ་འདྲ་ཞིག་རེད། ད་དེ་རིང་ཁྱེད་རང་ཚོ་ད། དེ་རིང་ཁྱེད་རང་ཚོ་ཁ་ཤས་ཤིག་ལ་ཡ་ཨ་ནི་དེ་རིང་མཐུ་ཆེན་པོའི་དབང་ཞུ་རོགས་ཞེས་ལབ་ཡིན་དུས་རྟེན་འབྲེལ་ཡག་པོ་བྱུང་བསམ་དྲན་སོང་།